ཅིག་གིས་ད་ལྷས་གནོད་ཤག་ཀླུས་གནོད་ཤག་འདྲེས་གནོད་ཤག་བཙན་གྱིས་གནོད་ཤག་ཟེར་འདྲའི་རྣམ་རྟོག་ཡོད་མཁན་དེ་འདྲ་ཡིན་པ་ཡིན་ན་བྱང་ཆུབ་སེམས་སྒོམ། འོ་ད་འདི་འདྲ་གསུང་ཡ་འདི་རེད། ལྷ་དང་ལྷ་མིན་ལ་སོགས་དགའ་བར་གྱིས་ཟེར་ནས། འོ་ད་ལྷ་ལྐུགས་པ་ཞེ་པོ་དེ་འདྲ་ཡིན་ན་མ་གཏོགས་དེ་འདྲའི་གི་ད་སེམས་བསྐྱེད་དེ་འདྲའི་གི་བློ་སྦྱང་མཁན་ཅིག་ལ་ད་ག་འདྲས་གནོད་དགོས་རེད། གནོད་པ་ག་འདྲས་བཏང་དགོས་རེད། གནོད་པ་བཏང་ན་ཁོ་རང་ཚོ་སྡིག་པ་བསགས་ཀྱི་རེད། རེད་བ་ཡ། ད་མི་གླེན་པ་ཞེ་པོ་དེ་ཡོང་གི་འདུག་བ། འོ་ད་དེ་ནང་བཞིན་ལྷ་དང་འདྲེ་དང་ཀླུ་དང་བཙན་དང་གླེན་པ་ཞེ་པོ་དེ་འདྲ་ཡོད་མདོག་ཁ་པོ་རེད། དེའི་དེ་ནི་ཁོ་གཅིག་གི་གསུང་ངམ་འདྲ་གྲངས་བྱས་ན་ཁོ་ལྡོག་འགྲོ་གི་རེད། གཞན་བསམ་བློ་ཡོད་མཁན་ཞིག་པ་ཡིན་ན་ཨ་ཙི་བྱང་ཆུབ་སེམས་ཉམས་ལེན་བྱེད་མཁན་མི་གཅིག་ལ་ད་ག་འདྲས་དེ་སྐྱོན་ག་འདྲས་བལྟ་དགོས་རེད་ད། རེད་བ་ཡ། བྱས་ཙང་ངས་འདི་ནམ་རྒྱུན་བཤད་བསྡད་ཀྱི་ཡོད། སྔས་མ་མི་གི་ད་ལོ་མང་པོའི་གོང་ལ་རེད། མི་གི་ད་ཁང་པ་ཅིག་འདམ་ས་ཤོད་ལ་མི་གི་ཅན་དེ་བ་འདི་འདུག་གནོད་པ་འདུག་ཟེར་ནས་ཅིག་མཚན་ནག་གུང་ལ་ཡ་ཅིག་སྒོ་དྲག་དྲག་བཏང་མཁན་བཟོ་འདྲ་ཅིག་སྒོ་ཕྱེ་རྒྱབ་བྱེད་མཁན་བཟོ་འདྲ་ཅིག་ཡོང་གི་ཟེར་ནས་འོ་དེ་ལབ་རེད། ཨེ་ནི་ང་མི་གི་ཡོང་རོགས་བྱེད། ང་ཞབས་བརྟན་ཤེས་ཀྱི་མེད། ངས་གཏོར་མ་རྒྱག་སོ་ལོ་གཏོར་རྒྱག་རྒྱག་སོ་ང་ཤེས་ཀྱི་མེད། ཟེར་ཨེ་ནི་མི་གི་མ། ཨེ་ནི་ད་ཤེས་ཀྱི་མེད་དེ་ཡིན་ནའི་ཨང་ཅིག་ནི་ཡོང་མདོག་མདོག་རུ་བྱས་བྱས་ང་མ་ཕྱིན་པ་རེད་ངས་མི་གི། ཨེ་དེ་མི་གི་ལས་དེ་བྱང་ཆུབ་སེམས་ཏོག་ཙམ་བཏང་བས། སྙིང་རྗེ་དེ་གནོད་པ་རུ་འདྲ་གལ་སྲིད་འདྲེ་རུ་དེ་འདྲ་ཡོད་པ་ཡིན་ན་དངོས་གནས་སྙིང་རྗེ་ཨ་རེད་ད་དེ་དེ། བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ནི་གཅིག་པ་རེད། ད་ཨ་ནི་གཞན་ལ་ཅིག་ད་གནོད་པ་རྒྱག་བཟོ་འདྲ་ཞིག་གཞན་ལ་ཚ་བ་རུ་བྱས་ན་ད་ང་ནི་ནས་ཡ་ང་བོ་རེད། སྙིང་རྗེ་རེད། བྱང་ཆུབ་སེམས་ཏོག་ཙམ་བཏང་བས། ཨོ་གཞུག་གུ་ཕན་བཞག་ས། བྱས་ཙང་ཨ་བོས་ལྔ་མཆོད་ཐོན་ག་ས་དེ་ཨ་མཆོད། ཨ་མཆོད་ཐོན་ནས་ཞབས་འདྲེན་རང་ཞུས་མི་འདུག་ནི། ཟེར་བ་འདི་འདྲ་རེད། ཙང་ཁྱེད་རང་ཚོ་ཅིག་ཁ་ཤས་ཅིག་གནོད་པ་ཡིན་ན་ཅིག་འདུག་ཅིག་ཅིག་ཅིག་འདུག་ཟེར་བཤད་བསྡད་ཀྱི་འདུག་བ། རྣམ་རྟོག་རྒྱུན་དུ་བྱེད་དགོས་མ་རེད། ད་ཆོས་འདི་འདྲ་ཅིག་ད་ཉམས་ལེན་བྱ་ཡ་སོ་བའི་ཞུ་གོ་རེད་དང་། གནོད་པ་བྱེད་མཁན་ཕར་ད་ཁྱོད་རང་གཅེས་འཛིན་ཚ་དྲགས་པ་རེད། ད་ཁྱོད་གཞན་གཅེས་འཛིན་བཟང་གཏོང་ཟེར་ནས་ཕར་ལབ་ཡ་འདུག་བ། རེད་བ། ཁྱོད་རང་པའི་བདེན་པ་ཨ་འཐས་ཀྱི་འཛིན་པ་འདུག་ག་འདི་རྙོག་དྲ་ཡོང་གི་རེད། འདི་མ་བྱེད་ཟེར་ནས་ཕར་ལབ་ཡ་འདུག་བ། ཤེས་སོང་བ། འདུག་སེ་བྱས།